བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་ལོའི་བོད་ཟླ་5པའི་ཚེས་པ་16དང་ཕྱི་ལོ་2016ལོའི་ཟླ་བ་7པའི་ཚེས་པ་20 གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པར་དགའ་བསུའི་འཚམས་འདྲི་མཛད་འདུག་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧྥ་རན་སི་ནིས་གྲོང་ཁྱེར་གྱི་དོན་རྐྱེན་ལ་ཐུགས་གསོ་མཛད་འདུག་དེ་ནས་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་བློ་ཡུལ་ལ་དངོས་པོའི་རྣམ་པ་གཏད་སྟོབས་ཀྱིས་འཇུག་མི་འཇུག་གི་སྒོ་ནས་སེལ་འཇུག་སྒྲུབ་འཇུག་གཉིས་གསུངས་པ་དེ་གནད་ཆེ་བར་གསུངས་པས་དེའི་སྐོར་འགྲེལ་བཤད་རྒྱས་པ་ཞིག་གཟིགས་འབུལ་ཞུ་རྒྱུ་བཅས་ཡོད་པས་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རུ་ན་ཅལ་པར་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་སྐུ་ཞབས་པད་མ་མཁའ་འགྲོ་མཆོག་ལ་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་འདུག་གསུང་འཕྲིན་ནང་སྤྱི་ཁྱབ་བློན་ཆེན་གསར་པའི་དབུ་ཁྲིད་ཐུགས་འགན་འོག་མངའ་སྡེ་དེ་ཡར་རྒྱས་གོང་འཕེལ་དང་། ལྷག་པར་དུ་མངའ་སྡེ་ནང་གི་མི་སེར་དབུལ་ཕོངས་ཉམ་ཐག་གི་འཚོ་བའི་དཀའ་ངལ་སེལ་ཐུབ་པའི་ཡིད་ཆེས་ཡོད་ཅེས་གསུངས་པ་དང་། དེ་བཞིན་ཁོང་གིས་ཕ་ཤུལ་བུ་འཛིན་ཐོག་མངའ་སྡེ་དེའི་སྤྱི་ཁྱབ་བློན་ཆེན་དུ་བདམས་ཐོན་བྱུང་བ་ནི་ཡབ་དམ་པར་སྤོབས་པ་སྐྱེ་གཞི་ཞིག་རེད་ཅེས་གསུངས་འདུག་མུ་མཐུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ནས་མངའ་སྡེ་དེའི་སྤྱི་ཁྱབ་བློན་ཆེན་གྱི་ལས་ཡུན་རིང་ལས་དོན་སྒྲུབ་སྐབས་དཀའ་ངལ་རྣམས་ལ་གདོང་ལེན་དཔྱིས་ཕྱིན་གནང་ཐུབ་པ་དང་། བྱ་བ་ལམ་ལྷོང་ཡོང་བའི་ཐུགས་སྨོན་དང་ཨ་རུ་ན་ཅལ་མངའ་སྡེའི་མི་མང་རྣམས་ཀྱི་རེ་བ་དང་མངོན་འདོད་སྒྲུབ་ཐུབ་པའི་ཐུགས་རེ་ཡང་མཛད་འདུག་བཀའ་སྤྱི་གཉིས་ནས་ཀྱང་སྐུ་ཞབས་པད་མ་མཁའ་འགྲོ་མཆོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་བདམས་ཐོན་ལས་འཁུར་བཞེས་པར་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲིའི་ཕྱག་བྲིས་ཤིག་ཕུལ་ཡོད་པ་རེད། སྤྱི་འཐུས་ལྷན་ཚོགས་ནས་ཁོང་དང་ཁོང་གི་ཡབ་དམ་པས་ད་བར་བོད་དོན་ལ་རྒྱབ་སྐྱོར་དང་། མངའ་སྡེ་དེ་ནང་གནས་སྡོད་བོད་མི་ཚོར་གཟིགས་རྟོག་གནང་དང་གནང་བཞིན་པ་བཀའ་དྲིན་རྗེས་དྲན་ཡང་ཞུས་པ་དང་། མུ་མཐུད་དེ་ལྟར་གནང་སྐྱོང་ཡོང་བའི་འབོད་སྐུལ་ཡང་ཞུས་འདུག་ད་ནང་བཞིན་ཁ་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཀྱང་སྐུ་ཞབས་པད་མ་མཁའ་འགྲོ་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་གནང་ཡོད་པ་རེད། ང་སྒེར་བྱས་ཐོག་ནས་དགའ་པོ་ཞེ་དྲག་བྱུང་སོང་། ང་སྲིད་སྐྱོང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་པའི་ཆ་ནས་ཁོ་རང་ལ་སྙིང་ཐག་པ་ནས་འཚམས་འདྲི་ཡོད། ཁོ་རང་གིས་ཕྱག་ལས་ག་རེ་གནང་བ་ཡིན་ན་ཡང་བྱ་བ་ལམ་ལྷོང་ཡོང་བར་ཤོག་ཅེས་བྱས་སྨོན་འདུན་ཞུ་ཡ་ཡིན་ལགས། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧྥ་རན་སི་ནིས་གྲོང་ཁྱེར་གྱི་དོན་རྐྱེན་ལ་ཐུགས་གསོ་ཡང་མཛད་འདུག་བདུན་ཕྲག་སྔོན་མའི་གཟའ་ཕུར་བུའི་ཉིན་གྲོང་ཁྱེར་ནིས་ནང་རྒྱལ་ཡོངས་དུས་ཆེན་སྲུང་བརྩི་ཞུ་བཞིན་པའི་སྐབས་སུ། ཏུ་ནི་ཤི་ཡ་མི་རིགས་ཡིན་པ་ཞིག་གིས་སྐྱེལ་འདྲེན་རླངས་འཁོར་དཀར་པོ་ཆེན་པོ་ཞིག་མང་ཚོགས་སྟེང་གང་བྱུང་བཏང་ནས། ཁྱོན་མི་གྲངས་80ལྷག་རྐྱེན་ལམ་དུ་བཏང་ཡོད་པ་རེད། འཇིགས་སྐུལ་དྲག་སྤྱོད་ཀྱི་གནས་ཚུལ་ཚབས་ཆེ་འདི་ནི་ཧྥ་རན་སི་ཡུལ་ནང་སྔ་ལོར་སྤྱི་ཟླ་དང་པོ་དང་11སོ་སོའི་དོན་རྐྱེན་བྱུང་བའི་རྗེས་ནས་ད་རེས་སླར་ཡང་བྱུང་བ་ཞིག་ཡིན་པ་དང་། ཡིད་སྐྱོའི་གནས་ཚུལ་འདི་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཕམ་ཆེན་པོས་ཧྥ་རན་སི་སྲིད་འཛིན་ཧྥ་རན་སུ་ཝ་ཨོ་ལན་མཆོག་ལ་གསུང་འཕྲིན་ཞིག་བསྩལ་ཏེ། ཐུགས་གསོ་མཛད་པ་དང་སྦྲགས། རྐྱེན་འདས་སུ་གྱུར་བ་བྱིས་པ་བསམ་མེད་སོགས་ལ་ཐུགས་སྨོན་དང་། ཤུལ་ལུས་ནང་མི་སྤུན་ཉེར་ཐུགས་གསོ། དེ་བཞིན་རྨས་སྐྱོན་ཕོག་པ་དག་མགྱོགས་ནས་མྱུར་དུ་དྲག་སྐྱེད་ཡོང་བའི་ཐུགས་སྨོན་བཅས་མཛད་འདུག་དེ་དང་ཆབས་ཅིག་ཆག་སྒོ་འདི་འདྲ་འཕྲད་པའི་སྐབས་སུ་ཁོང་ཁྲོ་དང་ཞེ་སྡང་གི་གཞན་དབང་དུ་མ་སོང་བར། རང་གི་སེམས་ཞི་འཇམ་ངང་གནས་པའི་ཐོག་མ་འོངས་དོན་རྐྱེན་འདི་འདྲ་མི་འབྱུང་བའི་ཆེད་དུ། ཁ་ཡོད་ལག་ཡོད་ཀྱི་ཐབས་ཤེས་གང་ཡོད་འདོན་རྒྱུ་གལ་ཆེན་པོ་ཡིན་པ་བཀའ་ཕེབས་འདུག་དེ་ནས་རེས་གཟའ་ལྷག་པ་འཆར་ཅན་ནང་ཆོས་ངོ་སྤྲོད་ཀྱི་ད་རིང་གི་ལས་རིམ་ནང་། བློ་ཡུལ་ལ་དངོས་པོའི་རྣམ་པ་གཏད་སྟོབས་ཀྱིས་འཇུག་མི་འཇུག་གི་སྒོ་ནས་སེལ་འཇུག་སྒྲུབ་འཇུག་གཉིས་གསུངས་པ་དེ་གནད་ཆེ་བར་གསུངས་པས་དེའི་སྐོར་ལ་འགྲེལ་བཤད་རྒྱས་པ་ཞིག་གཟིགས་འབུལ་ཞུ་གི་ཡིན། སྔོན་ལ་ཡ་ད། སེལ་འཇུག་ཟེར་ནས་ས་འགྲེང་བུ་སེ་ལ་སེལ། འ་འོ་ཇ་ཞབས་ཀྱུ་འཇུ་ག་འཇུག་སེལ་འཇུག་བྱས་ནས་གཅིག་གསུང་གི་ཡོད་རེད། ད་དེ་ནས་ཡང་སྒྲུབ་འཇུག་ཟེར་ནས་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུ། འ་འོ་ཇ་ཞབས་ཀྱུ་འཇུ་ག་འཇུག་ཟེར་སྒྲུབ་འཇུག་ཟེར་ནས་གསུང་གི་ཡོད་རེད། ད་ཚིག་འདི་མར་ཅུང་ཟད་པའང་རྒྱས་རུ་བཏང་པ་ཡིན་ན། སེལ་འཇུག་ཟེར་ཡ་དེ་སེལ་བའི་སྒོ་ནས་ཨ་ནི་འཇུག་པ་ཟེར་ཡ་ཅིག་སེལ་བའི་སྒོ་ནས་འཇུག་པ། སྒྲུབ་འཇུག་ཟེར་ཡོང་དུས་སྒྲུབ་པའི་སྒོ་ནས་འཇུག་པ། འོ་བྱས་ནས་ཨ་ནི་དེ་འདྲ་ཅིག་གསུང་གི་ཡོད་རེད། ད་འདི་ལ་ཡ་ཨ་ནི། སྤྱིར་བཏང་གི་ད་ཅིག་ག་རེ་ཟེར་དགོས་རེད། ནམ་རྒྱུན་གཞུང་ཆེན་མོ་དེ་ཚོ་ནང་ལ་གསུངས་བསྡད་ཡ་དེ་ལ་ཨ་ནི་སྒྲ་རྟོག་སེལ་བའི་འཇུག་པ་དང་ཨ་ནི་མངོན་སུམ་སྒྲུབ་པའི་འཇུག་པ་བྱས་ནས་གསུང་གི་ཡོད་རེད། ད་འདི་ཅིག་སྔོན་མ་ང་རང་ཚོ་ད་དེ་ག་རེ་ཟེར་དགོས་རེད། ཡུལ་ཅན་བློ་ཡི་ཨ་ནི་སྐོར་མར་འགྲེལ་བཤད་ཞུས་པའི་སྐབས་ལ་ཨ་ནི་བློ་ལ་ཡ་རྟོག་པ་དང་རྟོག་མེད་ཀྱི་ཤེས་པ་གཉིས་སུ་དབྱེ་བ་ཟེར་ཅིག་ཞུས་ཟིན་པ་རེད་བ། འོ་ད་དེའི་དང་འབྲེལ་བ་ཞེ་དྲག་ཡོད་རེད་ད། ད་རྟོག་པ་དང་རྟོག་མེད་ཀྱི་ཤེས་པ་གཉིས་སུ་དབྱེ་བ་ཞེས་པའི་རྟོག་པ་ཟེར་ཡ་དེ་ སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ཟེར་དེ་འདྲའི་གི་རྟོག་པའི་སྐོར་སྔ་མ་ཞུས་ཟིན་པ་བྱས། དེ་འདྲའི་རྟོག་པ་དེ་ད་ཡུལ་ལ་འཇུག་ཡ་དེ་ཨ་ནི་སེལ་བའི་སྒོ་ནས་འཇུག་པ། བྱས་ཙང་རྟོག་པ་སེལ་འཇུག་གསུང་གི་ཡོད། རྟོག་པ་སེལ་འཇུག་བྱས། ད་དེ་ནས་རྟོག་པ་དང་རྟོག་མེད་ཀྱི་ཤེས་པ་གཉིས་སུ་དབྱེ་བ་བཤད་པའི་རྟོག་མེད་ཀྱི་ཤེས་པ་དེ་ཨ་ནི་ཡུལ་ལ་འཇུག་སྟངས་དེ་ད་བཀའ་མོལ་ཞུས་པའི་སྐབས་ལ་ཨ་ནི་གཞི་ནས་སྒྲུབ་པའི་འཇུག་པ། བྱས་ཙང་རྟོག་པ་སེལ་འཇུག་ཨ་ནི་རྟོག་མེད་སྒྲུབ་འཇུག་བྱས་ནས་འདུག་གསུང་གི་ཡོད་རེད། ད་དེ་ལ་ཡ་ཨ་ནི་ད་སེལ་འཇུག་ཟེར་ཡ་གི་ཨ་ནི་ག་རེ་ཟེར་དགོས་རེད། གོ་དོན་འདྲ་པོ་དེ་ལ་ད་དང་པོ་ཉིད་ལ་ཡ་ནམ་རྒྱུན་མཁས་པ་ཚོ་གི་གསུང་སྟངས་མི་འདྲ་བ་མང་པོ། རང་གི་ཡུལ་ལ་ཆ་ཤས་སུ་སེལ་ནས་འཇུག་པ་ཟེར་ཡ་གཅིག་ད་སེལ་འཇུག་གི་གོ་དོན་བཤད་ཡ་གཅིག་ད་ཡང་མཁས་པ་རིགས་གཅིག་གིས་རང་ཡུལ་ལ་བརྡ་ཡི་དབང་གིས་འཇུག་པ། བརྡ་དབང་གིས་འཇུག་པ་དེ་ལ་ཨ་ནི་སེལ་འཇུག་ཟེར་ཡ་གཅིག་ཡོད་རེད། ད་དེ་གཉིས་ཀ་རྣམ་འགྲེལ་གྱི་གཞུང་ནས་མར་གསུངས་པའི་སྐབས་ལ་ཐ་སྙད་དེ་གཉིས་ཀ་ཨ་ནི་རྩ་བ་ནང་ལ་ཐོན་ཡོང་ཡ་གཅིག་ཡོད་རེད། གཅིག་གིས་ཆ་ཤས་སྒྲོ་འདོགས་ཇི་སྙེད་པ་དེ་སེལ་བྱེད་ན་ཨ་ནི་ཞེས་སོགས་གསུང་ཡ་དང་། ཨ་ནི་དོན་གྱིས་རང་གི་ངོ་བོ་གཅིག་བདག་ཉིད་མངོན་སུམ་ཡིན་པ་ལ་ཚད་མ་རྣམས་ཀྱིས་བརྟག་བྱ་གང་། མ་མཐོང་ཆ་ཤས་ཅི་ཞིག་ཡོད་གསུང་ཡ་འདྲ་པོ་དེ་འདྲས་དང་། ཨ་ནི་གཅིག་གིས་ག་རེ་ཟེར་དགོས་རེད། འོ་ད་དེ་འདྲའི་གི་ད་གང་ལྟར་སེལ་འཇུག་སྒྲུབ་འཇུག་གི་གཞུང་གི་ཐོག་ནས་གསུང་གི་ཡོད་རེད། ད་འདི་ལ་ཡ་དང་པོ་གོ་བདེ་བ་ཅིག་གི་ཐོག་ནས་རྟོག་པ་ཟེར་མཁན་འདི་ད་ཅིག་ག་རེ་ཟེར་དགོས་རེད། ཁྱད་ཆོས་གསུམ་ལྡན་ཡིན་སྟངས་ཅིག་ཞུས་པ་ཡིན་ན། ཨ་ནི་དེ་ནས་ཨ་ནི་གཞི་ནས་རྟོག་པ་དེ་ཡུལ་ལ་ཡ་ད་སེལ་བའི་འཇུག་སྟངས་དེ་སེལ་བའི་འཇུག་སྟངས་དང་བརྡ་དབང་གི་འཇུག་སྟངས་དེ་ཏོག་ཙམ་གསལ་པོ་ཆགས་དགོས་རེད། ད་དེ་ལ་ཡ་ཨ་ནི་ག་འདྲས་ཅིག་གསུང་གི་ཡོད་རེད་ཟེར་ན། རྟོག་པ་དེ་ལ་ཡ་ཁྱད་ཆོས་གསུམ་བཤད་ཡོང་དུས། ཨ་ནི་ད་གང་ལྟར་རྒྱུ་ཡི་ཁྱད་པར་ཟེར་གཅིག་དང་། ཨ་ནི་ཡུལ་གྱི་ཁྱད་པར་ཟེར་གཅིག་གཉིས་དང་། བྱེད་ལས་ཀྱི་ཁྱད་པར་ཟེར་གཅིག་གསུམ་གསུང་གི་ཡོད་རེད། ད་རྟོག་པ་དེ་ལ་ཡ་ཡུལ་གྱི་ཁྱད་པར་ལྔས་ལ་ཡ་རྒྱུ་ཡི་ཁྱད་པར་གསུངས་པའི་ཁ་ཐུག་དེ་ལ་ག་འདྲ་ཅིག་རེད་ལབ་པ་ཡིན་ན། ད་བྱས་ཙང་ཀ་རྟོག་པ་དེ་སྐྱེ་སྟངས་དེ་རྟོག་པ་ཡ་སྐྱེ་ཡོང་དུས་ག་འདྲས་སྐྱེ་གི་ཡོད་རེད་ཟེར་དུས། སྔ་མ་ཡ་གའི་དབང་ཤེས་ཀྱི་རིགས་དེ་ཚོ་རྐྱེན་གསུམ་ལ་བརྟེན་ནས་སྐྱེ་ཡ་ཅིག་ཞུས་པ་ཡིན་པ། དཔེར་ན་སྨྱུ་གུ་འཛིན་པའི་མིག་གི་ཤེས་པ་ལབ་པ་ཡིན་ན། ཨ་ནི་དམིགས་རྐྱེན་དང་བདག་རྐྱེན་དང་དེ་མ་ཐག་རྐྱེན་གསུམ་གྱི་བརྟེན་ནས་ཡོང་ཡ། ད་དེའི་ནང་ལ་དམིགས་རྐྱེན་བཤད་ཡོང་དུས་བྱས་ཙང་། སྨྱུ་གུ་འཛིན་པའི་མིག་གི་ཤེས་པ་དེ་སྐྱེས་པ་ལ། མིག་གི་ཤེས་པའི་གི་མདུན་ལ་ཡ་ཨ་ནི་སྨྱུ་གུ་དེ་ཕ་གའི་གཟུགས་ཅན་གྱི་སྨྱུ་གུ་གཅིག་དམིགས་རྐྱེན་ལ་ཡ་ད་ངེས་པར་དུ་ཡོད་དགོས་ཡ་གཅིག་དེ་མདུན་ལ་ཡ། དེ་འདྲའི་གི་དམིགས་རྐྱེན་ལ་ཡོད་བསྡད་པ་དེ་ཨ་ནི་མིག་ཤེས་ལ་ཡ་ཤར་ཅིག་ཡོང་གི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་དབང་ཤེས་ཀྱི་རིགས་དེ་གས་དེ་ཨ་ནི་དམིགས་རྐྱེན་གྱི་ཨ་ནི་ད་རང་གི་ད་སྣང་ཡུལ་དང་གཟུང་ཡུལ་ཡང་ན་དམིགས་རྐྱེན་བྱེད་ཡག་གི་རྐྱེན་དེ་གཟུགས་ཅན་ཡིན་ན་ག་རེ་ཡིན་ན་དེ་འདྲས་དེ། མིག་གི་ཤེས་པའམ་ཤེས་པ་དེ་དང་དེ་གི་མདུན་དུ་ཡོད་པ་ལྟ་བུའི་སྒོ་ནས་སྐྱེ་གི་ཡོད་རེད། ད་རྟོག་པའི་རིགས་འདི་ཚོ་གྲས་དེ་དེ་འདྲའི་གི་ཨ་ནི་གཟུགས་ཅན་གྱི་ད་གཟུགས་ཅན་ཡིན་ན་འདྲ་དེ་འདྲའི་གི་ད་དམིགས་རྐྱེན་ཞིག་ཤེས་པ་དེ་གི་མདུན་ན་ཨ་ནི་ངེས་པར་དུ་ཡོད་དགོས་པ་མ་ཡིན་པ། རྟོག་པ་ཁོ་རང་གི་ནང་ལ་ཨ་ནི་ཡུལ་དེ་དང་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། སྣང་བའི་བག་ཆགས་ཅིག་དེ་འདྲའི་དེ་རྟོག་པ་སྒང་ལ་ཡོད་པ་བཤད། དེ་འདྲའི་གི་ཡུལ་སྣང་ཡག་གི་ད་ཡུལ་དེ་སྣང་ཡག་གི་གོམས་པ་དང་། གོམས་གཤིས་གོམས་པ། ཨ་ནི་བག་ཆགས། དེ་འདྲའི་གི་དབང་གིས་ཨ་ནི་རྟོག་པ་ཅིག་ཤར་ཡོང་ཡ། དེ་འདྲ་ཡིན་པ་ཡིན་དུས། ཧ་ལམ་ད་སྨྱུ་གུ་འཛིན་པའི་དབང་ཤེས་དེ་ཚོ་དམིགས་རྐྱེན་ཉེ་བར་གནས་པ། ཤེས་པ་དེ་གི་མདུན་དུ་ཡོད་པ་ལྟ་བུའི་སྐྱེ་དགོས་ཡ་ཅིག་ཡིན་པ་ལ། རྟོག་པ་ཟེར་མཁན་དེ་དེ་འདྲའི་གི་ད་དམིགས་རྐྱེན་མདུན་དུ་ཡོད་པ་ལྟ་བུའི་སྒོ་ནས་སྐྱེ་དགོས་པ་མ་ཡིན་པ། གོམས་པ་དང་བག་ཆགས་ཀྱི་དབང་གིས་སྐྱེ་བསྡད་ཡ། དེ་འདྲ་ཡིན་པ་ཡིན་ཙང་རྟོག་པ་རྣམས་རྒྱུའི་ཁྱད་པར་དེ་འདྲ་ཐོག་ནས་ཡོང་གི་ཡོད། དེ་དང་པོ་དེ་བྱས་རེད་བ། ད་རྟོག་པ་ལ་ཡ་ཁྱད་ཆོས་གཉིས་པ་དེ་མར་བཤད་དུས་ཡུལ་གྱི་ཁྱད་པར་གསུངས་པ་རེད། ད་དེ་ཡུལ་གྱི་ཁྱད་པར་གསུངས་བསྡད་ཡ་དེ་ག་འདྲ་རེད་ལབ་པ་ཡིན་ན། ད་ལྟ་དབང་ཤེས་ཀྱི་རིགས་འདི་ཚོ་གྲས་དེ་ཨ་ནི་ དབང་ཤེས་ཡར་སྐྱེད་པ་བྱེད་པ་ལ་ཨ་ནི་གང་མཐོང་ཡ། དཔེར་ན་སྨྱུ་གུ་འཛིན་པའི་མིག་གི་ཤེས་པ་ལྟ་བུ་ཅིག་སྐྱེས་པ་ལ། སྨྱུ་གུ་དེ་དང་དེ་ཨ་ནི་ཡུལ་རང་མཚན་པ་བྱེ་བྲག་པ་ཅིག་གཞི་ཡུལ་ཁོ་རང་སྟེང་དུ་ཡོད་པ་བྱས། དེ་འདྲའི་གི་ཡུལ་རང་མཚན་པ་ད་ག་རང་མིག་གི་ཤེས་པ་ལ་ཡ་ཨ་ནི་སྣང་བ་དང་། སྣང་བ་མ་ཟད་པའི་མིག་གི་ཤེས་པའི་སྣང་ཡུལ་དུ་བྱས། ཁོ་རང་ཡུལ་རང་མཚན་པའི་སྨྱུ་གུ་ཁོ་རང་གི་རྣམ་པ་ཡ་མིག་གི་ཤེས་པ་ལ་ཡ་གཏད་ནས། ཡུལ་རང་མཚན་པའི་གི་སྨྱུ་གུ་དེ་མིག་གི་ཤེས་པའི་སྣང་ཡུལ་དུ་བྱས་ནས་ཨ་ནི་གཞི་ནས་མིག་གི་ཤེས་པ་སྐྱེ་གི་ཡོད་རེད་པ། དེ་མིག་གི་ཤེས་པའི་ཡུལ། སྨྱུ་གུ་དེ་མིག་གི་ཤེས་པའི་ཡུལ་དུ་སོང་གི་ཡོད་རེད། ད་རྟོག་པ་འདྲ་པོ་ལ་ཆ་བཞག་ན་ད་དེ་འདྲས་མ་རེད། ཡུལ་སྨྱུ་གུ་ལྟ་བུ་ཞིག་དཔེ་བཞག་ན་སྨྱུ་གུ་ལྟ་བུ་ཞིག་ཨ་ནི་ཡུལ་དེ་ལ་ཡ་ཨ་ནི་རང་མཚན་པའི་ཚུལ་གྱིས་ཡོད་པ་བྱས། དེ་འདྲའི་རང་མཚན་པའི་ཚུལ་གྱིས་ཡོད་བསྡད་པ་ད་ག་རང་ཨ་ནི་རྟོག་པ་དེ་གི་སྣང་ཡུལ་དུ་ཡ་སོང་། སྣང་ཡུལ་དུ་སོང་བའི་སྒོ་ནས་ཨ་ནི་སྨྱུ་གུ་འཛིན་པའི་རྟོག་པ་སྐྱེ་བ་དེ་འདྲ་རེད་པས་ཟེར་ན་མ་རེད་གསུང་གི་ཡོད་རེད་ད། རེད་བ། ད་འོ་ན་ག་འདྲ་རེད་ཟེར་ཡོང་དུས། སྨྱུ་གུ་འཛིན་པའི་རྟོག་པ་ལ། སྨྱུ་གུ་ཁོ་རང་རང་མཚན་པ་དེ་འདྲས་དེ་མ་ཡིན་བཞིན་དུ་ཁོ་རང་མ་ཡིན་པ་ཅིག་རྟོག་པ་ཁོ་རང་གིས་ད་ཅིག་ག་རེ་ཟེར་དགོས་རེད། བཟོ་བཅོས་བརྒྱབ་ནས། ཡང་ན་རྟོག་པ་ཁོ་རང་གིས་ཕར་སྒྲོ་ཅིག་བཏགས་ནས། དེ་འདྲའི་གི་སྒྲོ་བཏགས་པའི་ཨ་ནི་རྟོག་པ་ལ་སྨྱུ་གུ་སྣང་བའི་སྣང་བ་ཅིག་ཡོད་རེད། དེ་ལ་ཡ་དོན་སྤྱི་ཟེར་གྱི་ཡོད་རེད། ད་འདི་ཡི་སྙིང་རྗེ་པོ་དེ་འདི་འདུག་བ། དེ་དཔེར་ན་ཀམ་པུ་ཊར་གྱི་ལས་ཀ་བྱེད་མཁན་འདྲ་པོ་ཅིག་ཡིན་པ་ཡིན་ན། ཕ་གིའི་མ་དཔེ་ངོ་མ་གཅིག་ག་རེ་ཡོད་པ་དེ་པར་ཡིན་ན་ཡང་འདྲ་དེ་བྱས། དེ་ཚུར་ཀོ་པི་བྱེད་ཡོང་དུས་ཙམ་པ་ཨ་ནི་ཁོས་སྒྲ་བརྙན་གཟུགས་བརྙན་གཅིག་པ་གཅིག་རྐྱང་འདྲ་པོ་གཅིག་ཨ་ནི་ཟུར་དུ་ཐོན་གྱི་འདུག་བ། ད་དེ་ཀམ་པུ་ཊར་ལས་ཀ་བྱེད་པའི་ཁ་ཐུག་གི་ཕ་གི་པར་མ་དཔེ་གི་པར་ཁོ་རང་མ་རེད་དེ། དེ་དང་གཅིག་པ་གཅིག་རྐྱང་གཅིག་ཨ་ནི་ཀོ་པི་བྱས་ནས་ཕ་གི་ད་ཨི་མེཇ་ཡིན་ན་འདྲ་ག་རེ་ཡིན་ན་འདི་འདྲ་ཅིག་ནང་ལ་ང་ཚོ་ཕར་བཞག་དེ་འདྲ་ཅིག་ང་ཚོ་མཐོང་ཡག་འདུག་བ། དེ་ནང་བཞིན་གྱི་དཔེར་ན་པར་པ་གཅིག་གི་ངོས་ནས་པར་གཅིག་བརྒྱབ་པ་ཡིན་ན། པར་བརྒྱབ་ས་གི་གཞི་ངོ་མ་ཡུལ་རང་མཚན་པ་ངོ་མ་དེ་མི་དེ་རེད་དེ། ཡིན་ནའི་པར་དེ་བརྒྱབ་ཚར་བའི་གཞུག་གུ་དེ་ལ་མི་དེ་གི་འདྲ་རྣམ་འདྲ་པོ་ཞེ་པོ་ཅིག་གི་གཟུགས་བརྙན་ཅིག་པར་ཆས་དེའི་ནང་ལ་ཨ་ནི་ག་རེ་ཨི་མེཇ་བྱས་ནས་ལེན་ཐུབ་འདུག་བ། འོ་ད་དེ་འདྲ་པོ་བྱས་ནས་ཕ་གི་རྟོག་པ་ཟེར་མཁན་དེ་ག་འདྲས་ཅིག་རྟོག་པ་ཡུལ་ལ་འཇུག་སྟངས་ག་འདྲས་ཅིག་ཡོད་རེད་ཟེར་ལབ་པ་ཡིན་ན། སྨྱུ་གུ་རང་མཚན་པའི་གནས་སྟངས་ཇི་མ་ཇི་བཞིན་དེ་རྟོག་པ་ལ་ཡ་ཨ་ནི་སྣང་ཡུལ་དུ་སོང་། དེ་སྣང་ཡུལ་དུ་སོང་ནས་སྨྱུ་གུ་ཨ་ནི་རྟོག་པའི་ཡུལ་དུ་སླེབས་པ་མ་ཡིན་པ། སྨྱུ་གུ་དེ་གི་ཨ་ནི་གཟུགས་བརྙན་འདྲ་སྣང་འདྲ་རྣམ་ཨི་མེཇ་བཟོ་འདྲ་ཅིག་གི་དེ་འདྲས་ཅིག་ཨ་ནི་རྟོག་པ་ཁོ་རང་ལ་ཡ་ཤར་ཡོང་། དེ་འདྲས་ཤར་ཡ་དེ་རྟོག་པ་ཁོ་རང་གིས་ཨ་ནི་ག་ཟེར་རེད་སྒྲོ་བཏགས་བཞག་པ་ཞིག་རྟོག་པ་ཁོ་རང་གིས་སྣང་ཙམ་ནས་གྲུབ་བསྡད་པ་ཅིག་རྟོག་པ་ཁོ་རང་གིས་བཏགས་བཞག་པའི་ཆོས་ཅིག་འོ་འདི་འདྲས་ཀྱི་རྟོག་པས་བཏགས་པའི་སྨྱུ་གུའི་གཟུགས་བརྙན་འདི་འདྲས་ཅིག་ལ། འདི་འདྲས་ཅིག་སྨྱུ་གུའི་གཟུགས་བརྙན་འདི་འདྲས་ཅིག་དེ་ཨ་ནི་རྟོག་པའི་སྣང་ཡུལ་དུ་སོང་ནས་ཡུལ་ལ་ཡང་འཇུག་བསྡད་མཁན་དེ་འདྲས་ཡིན་པ་ཡིན་ཙང་། རྟོག་པ་ཡུལ་ལ་འཇུག་སྟངས་དེ་འདུག་སེ་འཇུག་པ་ཡིན། ད་འདི་རྟོག་པའི་ཁྱད་ཆོས་གཉིས་པ་དེ་བྱས་རེད་བ། ད་གསུམ་པ་དེ་ག་རེ་རེད་ལབ་པ་ཡིན་ན་བྱེད་ལས་ཀྱི་ཁྱད་པར། བྱེད་ལས་ཀྱི་ཁྱད་པར་ཟེར་ཡ་དེ། རྟོག་པ་ཡུལ་ལ་འཇུག་ཡོང་དུས། ཡུལ་ཁོ་རང་དཔེར་ན་སྨྱུ་གུ་ལ་སོགས་པའི་གི་ཡུལ་རང་མཚན་པ་ཁོ་རང་། ཡུལ། དུས། རང་བཞིན། ཡུལ། དུས། ངོ་བོ་མ་འདྲེས་པའི་གི་དངོས་པོ་རེད། ད་ཡུལ་མ་འདྲེས་པ་ཟེར་དུས་ཤར་ཕྱོགས་ན་ཡོད་པའི་དོན་དེ་ནུབ་ཕྱོགས་ན་མེད་པ། དཔེར་ན་ཤར་ཕྱོགས་ན་ཡོད་པའི་སྨྱུ་གུ་དེ་ནུབ་ཕྱོགས་ན་མེད་པ། ནུབ་ཕྱོགས་ལ་ཡོད་པའི་སྨྱུ་གུ་དེ་ཤར་ཕྱོགས་ལ་མེད་པ། ཡུལ་མ་འདྲེས་པ། ངོ་བོ་མ་འདྲེས་པ་ཟེར་ཡ་དེ་སྨྱུ་གུ་གི་རང་བཞིན་གང་ཡིན་པ་དེ་ཀ་བའི་ད་སྨྱུ་གུ་མ་ཡིན་མཁན་གྱི་དེབ་དེ་འདྲས་ཀྱི་རང་བཞིན་མ་ཡིན་པ། དེབ་ཀྱི་རང་བཞིན་གང་ཡིན་པ་དེ་སྨྱུ་གུའི་རང་བཞིན་མ་ཡིན་པ། ཡང་དེ་འདྲས་བྱས། དེ་ནང་བཞིན་གྱི་ཨ་ནི་ཅིག་གི་ཡུལ་མ་འདྲེས་པ། རང་བཞིན་མ་འདྲེས་པ། ད་ངོ་བོ་མ་འདྲེས་པ་གཅིག་པ་རེད། དུས་མ་འདྲེས་པ་ཟེར་ཡ་དེ། སྔ་དུས་ན་ཡོད་པའི་སྨྱུ་གུ་ཞོགས་ཀས་སྔ་པོ་ཡོད་བསྡད་པའི་སྔ་དུས་ཀྱི་སྨྱུ་གུ་དེ་ཕྱི་དུས་ན་མེད་པ། ཕྱི་དུས་ཀྱི་སྨྱུ་གུ་དེ་སྔ་དུས་ན་མེད་པ། ཡང་ན་དེ་འདྲའི་ལབ་ཡ་ཡོད་རེད་བ། ཤར་ཕྱོགས་ཀྱི་སྨྱུ་གུ་གི་ངོ་བོ་རང་བཞིན་དེ་ནུབ་ཕྱོགས་ཀྱི་སྨྱུ་གུ་གི་རང་བཞིན་མ་ཡིན་པ། ངོ་བོ་མ་ཡིན་པ་འདུག་ཟེར། ད་གང་ལྟར་སྨྱུ་གུ་ལབ་ཡོང་དུས་ལ་ཡུལ་དུས་རང་བཞིན་མ་འདྲེས་པའི་དངོས་པོ་ཡིན་པ་བྱས། ཡིན་ན་ཡང་། ཡུལ་དུས་རང་བཞིན་མ་འདྲེས་པའི་དངོས་པོ་དེ་ སྨྱུ་གུ་འཛིན་པའི་མིག་ཤེས་ཀྱིས་མཚོན་པའི་རྟོག་མེད་ཀྱི་ཤེས་པ་ལ་ཤར་ཡོང་དུས་ཡུལ་དུས་རང་བཞིན་མ་འདྲེས་པའི་དངོས་པོ་ཁོ་རང་གནས་སྟངས་ག་རེ་ཡིན་པ་དེ་ཤར་རྒྱུ་བྱས། ཡིན་ན་ཡང་རྟོག་པ་ལ་ཡང་ཤར་ཡོང་དུས་ཡུལ་ཁོ་རང་། སྨྱུ་གུ་ཁོ་རང་གིས་མཚོན་པའི་རང་མཚན་གྱི་ཤེས་བྱ་ཁོ་རང་ཡུལ་དུས་རང་བཞིན་མ་འདྲེས་པའི་དངོས་པོ་ཡིན་ན་ཡང་། རྟོག་པའི་གི་དེ་འདྲའི་གི་དངོས་པོ་དེ་ལ་འཇུག་ཡོང་དུས་ཡུལ་དུས་རང་བཞིན་འདྲེས་པར་སྣང་བའི་སྒོ་ནས་འཇུག་གི་ཡོད་རེད། འདྲེས་པར་སྣང་བའི་སྒོ་ནས་འཇུག་པ་ཡིན་ཙང་བྱེད་ལས་ཀྱི་ཁྱད་པར་དེ་དེ་ཡིན་གསུངས་རེད། དེ་འདྲ་ཡིན་ཙང་རྟོག་པ་ཟེར་དེ་ཁྱད་ཆོས་གསུམ་གྱི་སྒང་ནས་བསམ་བློ་བཏང་ཡོང་དུས་རྟོག་པ་ཡུལ་ལ་འཇུག་སྟངས་དེ་ཨ་ནི་རང་ཡུལ་ལ་ཨ་ནི་ཅིག་ག་ཟེར་དགོས་རེད། རྟོག་པས་བཏགས་བཞག་པའི་སྒྲོ་བཏགས་སྣང་བ་དོན་སྤྱི་གི་དབང་གིས་འཇུག་པ་ཅིག་ཡིན་ཙང་རང་ཡུལ་ལ་བརྡ་དབང་གིས་འཇུག་པ་བཤད་ཆོག་རེད། དེ་དང་མཉམ་དུ་སྨྱུ་གུ་འཛིན་པའི་རྟོག་པ་དེ་གིས་ཨ་ནི་སྨྱུ་གུ་དེ་ཕར་ཨ་ནི་འཇུག་ཡོང་དུས་སྤྱིར་བཏང་སྨྱུ་གུ་གི་སྟེང་དུ་སྨྱུ་གུ་ཤེས་བྱ་ཡིན་པའི་ཆ། སྨྱུ་གུ་མི་རྟག་པ་ཡིན་པའི་ཆ། དངོས་པོ་ཡིན་པའི་ཆ། ཨ་ནི་གཟུགས་ཅན་ཡིན་པའི་ཆ། ཨ་ནི་ཅིག་དབྱིབས་ཡིན་པའི་ཆ་མང་པོ་ཞིག་ཡོད་རེད་དེ། ཡིན་ན་ཡང་སྨྱུ་གུ་འཛིན་པའི་རྟོག་པ་གིས་སྨྱུ་གུ་ལ་ཕར་འཇུག་ཡོང་དུས་སྨྱུ་གུའི་སྟེང་གི་ཁྱད་ཆོས་གཞན་འདི་གས་དེ་ཕར་སེལ་ནས་སྨྱུ་གུ་རང་མཚན་པ་རྐྱང་རྐྱང་ལ་འཇུག་གི་ཡོད་རེད། དེ་འདྲ་ཡིན་ཙང་རང་ཡུལ་ལ་ཆ་ཤས་སུ་ཕྱེ་ནས་འཇུག་ཟེར་དེ་འདྲ་གསུངས་རེད། ད་རྟོག་མེད་ཀྱི་རིགས་དང་དབང་ཤེས་ཀྱི་རིགས་དང་ཨ་ནི་མངོན་སུམ་གྱི་རིགས་འདི་ཚོ་ཚང་མ་ད་འཇུག་སྟངས་དེ་རྟོག་པའི་འཇུག་སྟངས་རང་ཡུལ་ལ་བརྡ་དབང་གིས་འཇུག་པ་དང་ཆ་ཤས་སུ་ཕྱེ་ནས་འཇུག་པ་ཡོད་རེད་པ། དེ་མ་ཡིན་པ་བྱས། སེལ་འཇུག་ཟེར་དེ་མ་ཡིན་པ་བྱས། བྱས་ཙང་སེལ་ཟེར་དུས་ཆ་ཤས་མང་པོ་བསལ་ནས་ཨ་ནི་ཡུལ་བྱེ་བྲག་པ་གཅིག་ལ་འཇུག་ཡ་ཡོད་རེད་པ། དེ་འདྲས་མ་ཡིན་པ་བྱས། ཁོ་མངོན་སུམ་ཟེར་མཁན་དེ་ཡུལ་ཁོ་རང་གི་སྟེང་དུ་ངོ་བོ་དང་རྣམ་པ་དང་དེ་འདྲས་ཀྱི་ད་ག་རེ་ཟེར་དགོས་རེད། ཡུལ་དུས་རང་བཞིན་ངོ་བོ་གཅིག་པའི་ཨ་ནི་ཤེས་བྱ་ཡི་ཆོས་ག་འདྲས་ཅིག་ཡོད་པ་ཡིན་ན་ཡང་ཕ་གིའི་སྟེང་དུ་ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་གྲུབ་བདེ་རྫས་གཅིག་ཡོད་ག་ནས་དེ་ཐམས་ཅད་ཨ་ནི་ཡ་མངོན་སུམ་ལ་སྣང་ནས་འཇུག་གི་ཡོད་ཙང་། སྣང་བའི་སྟོབས་ཀྱིས་འཇུག་པ་ཡིན་ཙང་རང་ཡུལ་ལ་དངོས་དབང་གིས་འཇུག། བྱས་ཙང་རྟོག་པ་སེལ་འཇུག། མངོན་སུམ་སྒྲུབ་འཇུག། རང་ཡུལ་ལ་དངོས་དབང་གིས་འཇུག་པའི་ཆ་ནས་སྒྲུབ་འཇུག་སོགས་དེ་འདྲས་ཅིག་གསུངས་བསྡད་ཀྱི་ཡོད་རེད། འོ་དེ་འདྲས་ཡིན་ཙང་ད་ཁོ་གཉིས་ཁྱད་པར་དེ་དེ་འདྲས་ཅིག་ཡིན་ལ། འདིའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་ཞིབ་ཕྲ་tibet.net་དང་བོད་གསར་ཨེ་ཤི་ཡ། ཤིས་ཙང་ཀྲི་ཡེ.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལྷག་ཏུ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་5་པའི་ཚེས་17་དང་སྤྱི་ཟླ་7་པའི་ཚེས་21་རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་གྲོ་བཞིན་འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ངན་པའི་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། རབ་ཏུ་བྱུང་བ། ས་བོན་འདེབས་པ། སློབ་པ་སློབ་གཉེར་དང་བསྟན་བཅོས་རྩོམ་པ་སོགས་རྩོམ་གྱི་རིགས་འགོ་འཛུགས་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་སྤོ་བ་སོགས་བྱ་བ་གལ་ཆེའི་རིགས་འགོ་རྩོམ་པར་ཞེན་པས་གནང་རྒྱུ་མེད། ལྷག་པར་དུ་དེའི་ཉིན་བག་མེད་རྣམས་ཀྱིས་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ། ཆང་སའི་རྟེན་འབྲེལ་བྱེད་རྒྱུར་ངན་པས་ངེས་པར་དུ་འཛེམ་པ་གནང་དགོས། ཐུགས་རྗེ་ཆེ།